དང་པོ་འདི། དེ་ཉེ་རང་མེ་ར་གི་ཡུ་ཏོག་གི་ཕེ་རུམ་ཕེ་ལ་ཕེ་དེ་ས་ཆ་དེ་ལ་ས་གཉན་པོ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 ་དྲེ་ཡོང་དེ་ཨོ་དེ་གཉན་རྐྱང་ཨེ་དེ་ཡོན་དང་པོ་འཇིག་ཐ་ཅན་དེ་ཡོད་ཟིན་ནོ་ལ་ཏོ་ཟིན་དེན། ནགས་ཉི་འོ་ལ། རང་སན་དོ་རྒྱན་དེན་དོ་རྒྱན་འོ་ལ། དེན་ཤོ་སྐྱོན་དེན་ཆོ་ར་བ་སེ་བཞག་དེ་ཁོ་རང་ཉིན་ཏེ་ལོ་ནོར་ཕྱིན། ལོ་ལྡོག་སིན་དེ་ཆོ་ར་དེ་མེན་དེ་ཆོ་ར་ཟམ་ཉིན་ག་མེད་དེ་ཕེ་ཆོ་ཡི་དེ་མེད་དུས་ཆོ་ཡི་མེད་དེ། དེ་ཉི་མ་སང་ཡོང་དེ་ནས་མེད་དེ་གནངས་ཡོང་ནས་མེད་དེ་ཉིན་གཉིས་གསུམ་མེད་དེ་དང་། དེ་མདོ་གཉིས་དེ་གཅིག་གིས་བྱིན་གཅིག་གིས་བརྐུས་ཁྱེར་གྱི་ད། གཅིག་གིས་བྱིན་གཅིག་གིས་བརྐུས་ཁྱེར་གྱི་ད། ཨ་ལམ་དེ། འོ་ཅི་མདོ་ཟིན། གཅིག་གིས་དེ་མ་ཤེས་པའི་ཕ་ལ། ཅི་ད་བེ་དོང་ཤིང་སྦོམ་པོ། རུམ་ཕེ་ཁྱོ་ཐུ་བ་ཆོ་མ་ལ་བེ་དོང་ཤིང་སྦོམ་པོ། སྐྱབས་དེར་བཞུགས་འདི་ནོ་ན་ལོ། བཅར་ཏེ་དེ་ཟིན། དེ་འདྲེ་མིག་རང་དེ་འཛུལ། གོང་འགྲོ་དེ་བི་ཕ་ལ་མིག་ཕ་ལ་དེ་འདྲ་མིག་སྟོང་ཕ་ལ་ཕ་ལ་སྒང་ལ་ཧུར་ག་ལེ་གི་དེན། ཨམ་ཕོ་ཡོད་དེ་རྒྱབ་པའི་དེ་རྒྱུ་ཡོབ་ཆོ་མ་རེ་པོ་རང་གསུམ་ཤ་གི་འོག་བསྟན་ཞིག་དེན་ཁོ་དེ་རང་དེན་ད་ཅིག་ཅིག་ཀྱང་པ་རང་ཐུག་ཀྱང་རྒྱབ་པའི་གཞུང་ཕ་དེ་ཐོག་སང་སེན་དེ་རྒྱབ་དེ་དེ་དཔེ་དང་འོས་སྦྱོར་འགྲོ་རྒྱབ་ཅུང་གང་ཡོད་དེ་ཐུག་སེན་དེ་འོ་ཅུང་གང་ནང་མིན་དེ་ཡོང་ཕ་དེ་ལོ་ཡོང་ཕ་དེ་བསྟན་ཤོ་ལ་ནས་བསྟན་ཚུ་ལ་ནས་བསྟན། དེ་ཡང་ཆོ་ར་ཙམ་དེ་ཚུ་ལ་ག་རི་གི་སྤྲིའུ་ནེར་སྤྲིའུ་ནེར་གི་སེམས་ཁོའི་སུ་ཡིབ་ཐོག་ཚུ་ལ་པ་འཐེན་ཕིད་ལྟར་བཏང་ན་པུབ་བཏང་དེ་དེ་ཁེ་ལང་ག་སེན་དེ་ཆོ་ར་ཙམ་གཉིས་དེ། དེ་ཁ་ཡར་འགྲོ་ཟིན། དེ་ཡར་ག་དེ་མེད་དེ་འོ་དེ་སྐྱོ་སྐྱོ་ཆི་ད་ནོར་བ་ཡོ་ཡན། ཡོ་དེ་དོ་དེ་ཡོད་ས་ཐོག་ཕན་སི་དོ་དང་ཁོ་རང་ཡིན་དོ། དེ་རིང་ང་ཡོག་ཆེན་ཏེ་དེ་ནི་འོ་འགྲོ་ཡོང་ཕ་དེ་འོ་འགྲོ་ཡོང་ཕ་ཁྱེར་ག་སང་ཉན་ཡིན་ཆོ་ར་དེ། འདྲེ་རང་འོ་འགྲོ་ཡོད་དེ་གི་དེ་འདྲ་རེ་བུ་རང་འོ་འགྲོ་ཡོད་དེ་གི་ཡོང་ཕ་དེ་ལ་ཡག་ཁམ་བུ་འགྲོ་རྒྱབ་པའི་དུང་སེམས་དེ། ཡག་ཁམ་བུ་འགྲོ་རྒྱབ་པའི་གི་དེ་ནི། གང་མ་རང་དེ་འཇང་དུ་པ་ལང་འགྲོ་པ་ལོག་པོ་སོག་སོག་རྒྱབ་པའི་ཡོང་ཕ་དེ་ལ་ཏེ་ཁེ་ལང་ག་སེན་དེ། འོ་འགྲོ་ཡོང་ཕ་ཁྱེར་ག་སང་སི་ལ་ཟེར། ད་མ་འདའ། ད་ཉ་ཡིན་དེ་རིང་ཡུར་ཆི་དུ་ལ། ཡུར་ཆིན། ཆང་བཙུགས་ཕིན་སེ། ཆང་བཙུགས་བཙུགས། ཆང་ཡག་པོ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 ་དེ་ཕོ་ཏེ་ལོན་འོ་ཆང་ཆུ་དེ་ལོ། ཆང་བཏང་། ལོ་ལོ་ནང་ཆུ་བཏང་ཡི་བཏང་གི་ཆང་གོ། བཅུ་ཐམ་པ་ཙམ། རྩིས་བཙུགས་ཕིན་སེ་ད་ཡག་ད་ཅི་དེ་ཡག་ད་ཅི་དེ་གར་མོ་གར་རྐྱང་ངར་མོ་ངར་རྐྱང་ཅོ་རྐྱང་ཡོང་། སང་ཁར་ཆོ་ར་ཤུ་ཆར་ཕ་དེ་ལ་དེན། འོ་དེ་ཤོར་ཟིན་ནི་དང་དེ་འོ་ཆོ་ར་ནང་དེ་འོ་ཆང་དེ་བུ་ལ་དེ་ཆོ་ར་ཟམ་མིང་གི་ཆང་བུ་ལ་དེ་ཀ་བཞག་ཟེར། ཨ་ཅུག་བཞག་ནི། ཨ་ཁོང་ཉོ་དེ་བེ་དོང་ཞིང་རྒྱབ་ལ། དེར་དེ་ནི་ཡོང་སོང་ཟིན་དེ་འོ་ཡ་ཉོ། ཡོག་གོ་ཡོང་པ་དེ། དེ་ཡོང་པ་དེ་ཆོ་ར་ཟམ་བུ་ཁྱེར་དེ་དེ་ཁྱེར་ཡར་ག་སོང་ཟིན་དེ། འོ་དེ་འདི་ཁོང་གཉིས་ཀྱི་ཏེ་ཡི་དོང་བི་ཁུར་ཁྱེར་དེ་དེ་གང་ཆོ་ཤུགས་ཁྱེར་ལང་ཨ་ནི་ཟེར། ཆུ་ཚོད་གཅིག་ཨིན། རྩིས་ཅིག་དེ་བཞག་པ་དེ་ལན་གང་ཤུགས་ཀྱི་ལང་འགྲོ་ཟིན། མ་ལ། རུམ་ཕེ་ཐི་ཐི་མའི་བུ་བུ་གང་ཞིག་ཅི་ད་དེ་གུ་གུ་ཉི་དང་ཉ་དེ་ན་ཟིན་ད། ལག་ཆེ་གཡུག་དེ་ནས་མིན་ཟིན། སྐྱེ་ཡག་དང་ཐོད་པའི་ཡོད་དེ་རེབ་གསུམ་ལྡན་ཆེ་སུན་གཡུག་དེ་ནས་མིན་ཟེར། ཆང་གིས་དེ་ད་ར་བཟི་ཀོ་བཟི་ར་བཟི་ཀོ་བཟི་ར་བཟི་ཀོ་བཟི་ཡར་ག་ན་ཟེར། འོ་དེ་འདི་ཤིང་དུས་ད་ཅེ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 ་ད་ཕུག་དང་མཉམ་པོ་དུས་པ་དེ་ར་དེན་ཟེར། ར་དང་ཟིན་ཅིན། མེ་ཆེན་དིར་ཐ་ཅེ་ཟིན་ཅིན་ཁོ་ཤིང་རང་ཡོང་ཡོང་ཡོང་གུ་དེན་ས། གུ་དང་ཟིན་ནན་ཨ་གཉིས་ཐིན་ད། ཏུག་གང་ཐད་འགྲོ་སྐྱེམ་སེ་འཇིག་ད་ཝེ་ཝེ་ད་སྐྱོ་གི་མེ་མ་བཏང་ད་ནི་ཡོང་རོགས་ཨ་སི་ལམ་དེ་ཤིང་སྤུང་ཐ་ཅེ་སྤུང་ཐ་ཅེ་ད་དེ་བླ་སུབ་ཧྲ་དང་ཐ་ལ་ཅིག་ར་མ་ཆབ་ཧྲ་དང་བཞག་སེ་དེ་ཧྲ་དང་བཞག་ཡེར་ཡོང་། དེ་ནི་བ་ཅིག་ནི་རུམ་ཕེ་གི་བྲེ་དེ་བ་ལ་སེ་དེ་བ་ཅིག་ཡིན་ད་དེ་བཏང་པའི་གཏམ་དེ་བ་ཅིག་ཡིན་ད།